དུས་ཚོད་ཀྱི་དྲན་བརྡ། ཕར་བརྩེ་བ་ལྷད་མེད་བཅངས་ཀྱང་ཚུར་ཡ་མ་གནང་ན་གཡུག་ཞོག་རང་སྡུག་རང་གིས་ཉོ་མ་ཉོ་ཡོད་པ་མ་རེད། སྨན་དང་ཟས་རིགས་རང་ཉིད་ལ་མ་འཕྲོད་པ་ཟ་དགོས་མ་རེད། དཀའ་ལས་ཁག་རོགས་རེད། སྐྱིད་པོ་མེད་པའི་ཡུལ་དུ་ཨུ་ཚུགས་ཀྱིས་བསྡད་དགོས་མ་རེད། མི་ཚེ་འཕྲོ་བརླག་རེད། མི་ཤེས་བཞིན་དུ་ཆ་མཉམ་གཏོང་དགོས་མ་རེད། རང་མཚང་རང་གིས་བྲུས་པ་རེད། མ་འཇོན་བཞིན་དུ་འགན་ཚང་མ་སོ་སོ་གཅིག་པོ་གིས་ལེན་དགོས་མ་རེད། སྤྱི་ལས་འཐུས་ཤོར་འགྲོ་བའི་རྒྱུ་རེད། དཔལ་འབྱོར་མེད་ན་རྒྱས་སྤྲོས་བསམ་བློ་བཏང་དགོས་མ་རེད། སེམས་ངལ་ཆེ་རོགས་རེད། འདུལ་བ་མེད་ན་ཡིན་གཅིག་དེར་འཁོར་དགོས་མ་རེད། དུས་ཚོད་འགྲོ་བའི་རྒྱུ་རེད། མ་དགའ་ན་ཁ་གསང་ནས་དགའ་གི་མི་འདུག་ལབ་དགོས་རེད། གཞན་པར་ཕན་ཐོགས་ཡོད་རེད། ག་དུས་ཡིན་ཀྱང་རྫུན་མའི་ངོ་བོར་གབ་དགོས་མ་རེད། མི་ཚེར་བློ་འགྱོད་མེད་པའི་ལས་རེད། ནོར་འཁྲུལ་ལ་ངོས་ལེན་བྱེད་དགོས་རེད། ཡར་རྒྱས་ཀྱི་རྩ་བ་རེད། ལམ་ནོར་ལ་ལྡོག་ཤེས་གནང་ཤེས་ན་མ་འོངས་པའི་བདེ་སྐྱིད་རེད། དུས་རྒྱུན་དུ་མི་རིགས་ཀྱི་སྐད་ཡིག་སྤྱད་ན་མི་རིགས་ཀྱི་གོ་ཆོད་པ་རེད། དུས་རྒྱུན་དུ་ཕ་མར་བརྩི་བཀུར་ཞུས་ན་ཕ་མའི་དྲིན་ལན་དེ་གསོ་བ་རེད། རིན་མེད་ལ་བྱམས་དང་སྙིང་རྗེ་མ་བྱུང་ན་མགོ་བསྐོར་ན་འགྲིག་གི་མ་རེད། འཛམ་གླིང་ཞི་བདེ་བསྐྲུན་མ་ཐུབ་ཀྱང་ནང་མིའི་འཁྲུག་རྩོད་ཞི་ན་འགྲིག་པ་རེད། རྟག་པར་ནང་མི་གཅིག་ནང་བཞིན་མ་བྱུང་ནའང་དཀའ་དུས་རོགས་སྐྱོར་བྱས་ན་འགྲིག་པ་རེད། ཐམས་ཅད་དུས་གཅིག་ཏུ་མཉམ་དུ་འདུ་མི་ཐུབ་ཀྱང་རང་ནུས་ལ་དཔག་པའི་ལས་དོན་སྒྲུབ་དགོས་རེད། མཁས་པའི་ཡོན་ཏན་ལ་ཡིད་སྨོན་གང་ཡང་མེད་པར་སྐྱོན་གཅིག་ལ་མ་ཎི་བགྲང་བགྲང་མ་བྱེད། མི་རིགས་ཀྱི་གྱོང་གུན་རེད། ཐམས་ཅད་ཤ་ཁྲག་ལས་གྲུབ་པ་གཅིག་མཚུངས་ཡིན་དུས་སྐྱོན་སྣ་རེ་གཉིས་ཡོད་སྲིད་པ་རེད། དེ་ལ་མ་བསམ་པར་ཡོན་ཏན་ལ་གཟིགས་དགོས་རེད། དམ་པའི་ཆོས་དང་སྲིད་གཉིས་མཉམ་དུ་མ་བསྲེ། མ་ནིང་གི་རིགས་རྒྱུད་ཟིན་གྱི་མ་རེད། ཕྱི་སྐད་དང་ནང་སྐད་ཟུང་འབྲེལ་དུ་བཤད་ན་མི་རིགས་ཀྱི་གཤིས་མ་རེད། ཐད་གཏོང་སོམས། ཐད་གཏོང་སྒོམ། ཐད་གཏོང་བཅུག་ཐད་གཏོང་སྐྱོང་།